བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདི། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པའི་ཆེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདི། གསན་མཁན་གྲོགས་པོའི་སྙན་ལམ་དྲང་བའི་ཆེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་དབང་རྡོར་ལགས་ཀྱིས་བརྩམས་གནང་བའི་སྒྲུང་གཏམ། བཀྲས་ཟུར་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། ལེ་ཚན་གོང་མའི་ནང་སྲིན་ལག་སྦྲག་ཁང་གི་གནས་མོས་འགྲུལ་པ་རྨས་མ་དང་དྲེལ་པ་གསོད་རྩིས་བྱས་པའི་དོན་གཞིར་དབྱེ་ཞིབ་བྱས་པའི་སྐོར་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་དེའི་ཞུ་འཕྲོས་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་རྫོང་གི་གཉེར་ལག་ནས། དེར་དོགས་གཅོད་མ་བྱས་གོང་བུ་མོ་ཆུང་ཆུང་དེ་ལ་སྐད་ཆ་དྲིས། རང་ལོ་ག་ཚོད་ཡིན། བུ་མོ་ཆུང་ཆུང་དེས་ཧ་གོ་གི་མེད། ཅེས་ལན་བཏབ། གྲོང་གསེབ་ལ་ལོ་ཤོད་རྒྱུ་མེད་མཁན་མང་། བུ་མོ་ཆུང་ཆུང་འདི་ཕར་བཞག་རྒན་མོ་མང་པོར་ཡང་རང་ལོ་ཤོད་རྒྱུ་མེད། ཅེས་བརྗོད་འཕྲལ་སླར་ཡང་ཁོང་གིས་བུ་མོ་ཆུང་ཆུང་ལ། འགྲུལ་པ་དེར་དངུལ་མང་པོ་འདུག་ཟེར་རང་གི་ཕ་མ་སུ་ལ་བཤད་པ་ཡིན་ནམ། ཨ་མར་བཤད་པ་ཡིན། ག་འདྲས་བཤད་པ་ཡིན། ཨ་མར་བཤད་པའི་སྐད་ཆ་རྣམས་སླར་ཡང་ཐེངས་གཅིག་ཤོད་དང་། ཞེས་བརྗོད་ཅིང་བུ་མོ་ཆུང་ཆུང་དེས་ལན་དུ། འགྲུལ་པ་ཕ་གིས་ང་དངུལ་འདི་སྟེར་བྱུང་ཞེས་ཨ་མར་ཤོད་བཞིན། དངུལ་སྲང་10་ཨ་མར་སྤྲད་དེ། ཨ་མ་མ། འགྲུལ་པར་ཡང་དངུལ་མང་པོ་འདུག་རྒྱ་ལོ་འདི་ག་ཙམ་འདུག་ཅེས་ལོ་གི་ཐུག་རྩིས་ལག་པས་འཇལ་བཞིན་བརྗོད་པ་ཡིན་ཞེས་ཞུས། དེའི་ཚེ་རྫོང་གི་གཉེར་ལག་ནས་ཁོང་གི་དོགས་འདྲི་དེར་དོགས་གཅོད་འདི་ལྟར་བྱས་པ། འགྲུལ་པ་དེར་དངུལ་ཕོན་ཆེན་ཡོད་མེད། སྲིན་ལག་སྦྲག་པས་ཕྲུ་གུས་བཤད་པ་ཙམ་ལ་ཡིད་འཇོག་བྱས་མེད། དེའི་གོང་ལ་གཞན་གྱིས་དཔྱད་པ་ཡང་མང་དུ་བྱས་ཡོད། དཔེར་ན། སྲིན་ལག་སྦྲག་པས་འགྲུལ་པ་དེ་དང་གླེང་མོལ་འདི་ལྟར་བྱས་ཡོད་པ་སྟེ། ཁྱེད་ད་ལམ་རྒྱ་གར་དུ་སྐུ་རྫོང་གང་ཞིག་བསྐྱོན་རྒྱུ་ཡིན་ནམ་ཞེས་དྲིས་པར། སྟག་གྲུ་ཁ་ནས་བལ་བསྒྲུབས་ཏེ་རྒྱ་གར་དུ་བཙོངས་རྗེས། ཚོང་ལམ་ལོ་གསར་མཁོ་ཆས་ཉོ་རྒྱུ་ཡིན། བལ་དོ་ག་ཚོད་ཙམ་གཟིགས་རྩིས་ཡོད། ཕལ་ཆེར་70 80་ཙམ་ཉོ་དགོས་མིན་ནམ་བསམ་གྱི་འདུག་ཅེས་བརྗོད། ཁོང་གཉིས་དབར་གྱི་གླེང་མོལ་ནི་དོན་དུ་སྲིན་ལག་སྦྲག་པས་འགྲུལ་པ་དེར་དངུལ་ག་ཚོད་ཡོད་མེད་ལ་བརྟག་དཔྱད་བྱེད་པའི་ཆེད་དུ་དྲིས་པ་རང་ཡིན། གལ་ཏེ་བལ་དོ་རེར་རིན་གོང་རྡོ་ཚད་7་རེ་བརྩིས་ཚེ། བལ་དོ་70 80་རུ་མ་མཐར་འགྲུལ་པ་དེར་མ་རྩ་རྡོ་ཚད་500 600་ཡོད་དགོས་ཤུགས་ར་སྤྲོད་བྱས་ཡོད། དེས་མ་ཚད་སྲིན་ལག་སྦྲག་པས་ལུག་དེ་རྒྱགས་པ་ཡིན་མིན་ལ་དཔྱད་པ་དེ་འདྲ་བྱས་ཡོད་པ་ནི། འགྲུལ་པ་དེ་སྲིན་ལག་ནས་ཐོན་སྐབས། སྲིན་ལག་སྦྲག་པས་ཁོ་པ་རྟ་ལ་བསྐྱོན་རོགས་བྱས་པ་སྟེ། གཞོགས་གཡས་ལ་ལངས་ཏེ། རྟ་ཁ་འགག་ལོག་མི་རྒྱག་ཆེད། ལག་གིས་ཡོབ་གནོན་དགོས་རུང་། སྲིན་ལག་སྦྲག་པས་ནི་དེ་ལྟར་བྱས་མེད། ཁོས་གཞོགས་གཡོན་དུ་ལངས་ཏེ་འགྲུལ་པ་དེའི་སྐེད་པ་ནས་སྐྱོར་ཏེ་རྟ་ཐོག་ཏུ་བསྐྱོན་ཁུལ་གྱིས་དོན་དུ་འགྲུལ་པའི་སྐེད་པར་དངུལ་ཁུག་ཆེན་པོ་ཞིག་དཀྲིས་ཨེ་ཡོད་བལྟས་འདུག་འགྲུལ་པ་དེར་དངུལ་ཕོན་ཆེན་ཡོད་པ་ར་སྤྲོད་བྱུང་མཚམས་གཞི་ནས་ལུག་ཅིག་བཏང་ཡོད་ཅེས་པའི་ལན་དེ་བསྐུར་བ་རེད། འོན་ཀྱང་ཤོད་མཚམས་དེར་སླེབས་མཚམས་སྲིན་ལག་གི་སྦྲག་པ་ཉིན་དེ་རང་དུ་རྫ་རར་བསྐྱོད་དོན་ཅི་ཡིན་ཐད་གསལ་བཤད་ཅིག་བྱེད་དགོས་འདུག་དེ་ཡང་གནས་ཚུལ་གྱི་སྔ་ཕྱིའི་བྱུང་རྐྱེན་ལ་དཔྱད་ན་དེ་འདྲ་རེད་འདུག་ཐོག་མའི་དུས་སུ་སྲིན་ལག་གི་སྦྲག་པ་རྫ་རར་འགྲོ་རྩིས་མེད། གལ་ཏེ་རྫ་རར་འགྲོ་རྩིས་ཡོད་ཚེ་ལུག་ཅིག་བཏང་ཡོད་ཅེས་པའི་ཁ་ལན་དེ་བསྐུར་མི་སྲིད། སྲིན་ལག་སྦྲག་པ་རྫ་རར་འགྲོ་དགོས་དོན་ནི་གཅིག་ནས་འགྲུལ་པ་དེ་དེ་ནུབ་རྫ་རར་བཞག་སར་སྡོད་མིན་ངེས་པ་མེད་སྙམ་པ་དང་། གཉིས་ནས་ཁ་ལན་དེ་ཁུངས་སུ་སྤྲོད་མིན་ཡང་ངེས་པ་མེད་སྙམ་པའི་བསམ་པས་བསྐུལ་ཏེ་རྫ་རར་སྦྲག་སྐྱེལ་བའི་ཚུལ་དུ་སོང་། གལ་ཏེ་ལུག་དེ་རྫ་རར་བཞག་སར་བསྡད་ཚེ། དེའི་ནུབ་མོ་རྫ་རའི་སྦྲག་པ་དང་ཟུང་འབྲེལ་གྱིས་ལུག་དེ་རྫ་རར་བཤའ་རྒྱུ་ཡིན་པ་དང་། གལ་ཏེ་ལུག་དེ་རྫ་རར་བཞག་སར་མ་བསྡད་པ་མ་ཟད། ལུག་ཅིག་བཏང་ཡོད་ཅེས་པའི་ལན་དེ་ཡང་མ་སྤྲད་པར་ཐོན་ཚེ། རྫ་རའི་སྦྲག་པ་རོགས་སུ་ཁྲིད་དེ་ལུག་དེའི་རྗེས་སུ་བསྙེགས་ནས་འཕྲང་དོག་ས་ཞིག་ཏུ་བཤའ་རྒྱུའི་འཆར་གཞི་གཞན་ཞིག་ཡོད་སྲིད། དོན་དུ་ལུག་དེ་ནི་རྒྱགས་པ་ཞིག་ཡིན་སྟབས། དེའི་ནུབ་མོ་རྫ་རར་བསྡད་མིན་ལ་མ་ལྟོས་པར་བཤའ་དགོས་པར་ངེས། སྲིན་ལག་གི་སྦྲག་པ་རྫ་རར་བསྐྱོད་དོན་གཞན་ཞིག་ཡོད་པ་སྟེ། ད་ཕན་སྲིན་ལག་སྦྲག་ཁང་ནས་རྫ་ར་སྦྲག་ཁང་ལ་སྔ་རྟིང་དུ་ལུག་ལྔ་ཙམ་བཏང་ཡོད་རུང་། རྫ་ར་བྲག་སྒང་ནས་སྲིན་ལག་ལ་ལུག་ཤའི་སྐལ་བ་བགོས་མེད་པས། ད་རེས་ལུག་ཤ་ཤ་ཁོག་དེ་ནས་ཙག་ཤ་གཅིག་སྟེ་འགྲུལ་པའི་དངུལ་གྱི་ཕྱེད་ཀ་ལེན་པའི་ཆེད་དུ་ཡིན་པ་སོགས་རྫོང་གི་གཉེར་ལག་ནས་དབྱེ་ཞིབ་གསལ་བར་མཛད། རྫ་ར་བྲག་སྒང་གི་འགྲུལ་ཁང་སྒོ་རྒྱབ་ཏུ་བཞག་པའི་རོ་དེའི་མགོ་གཞོམ་ཐག་ལྟ་བུ་ཆགས་དགོས་དོན་ཅི་ཡིན་པ་དྲིས་པར། རྫོང་གི་གཉེར་ལག་གིས་དྲིས་ལན་འདི་ལྟར་གནང་བ་སྟེ། མི་དེ་གཉིད་ཁུག་པའི་སྐབས་དུར་ཁུང་ནས་རྫོགས་རྡོ་ཞུས་ནས་བསད་པར་ངེས། འོན་ཀྱང་མི་དེ་བསད་ཚར་ནས་རོ་ཕྱི་རོལ་དུ་མ་བསྐྱུར་བར་འགྲུལ་ཁང་གི་སྒོ་རྒྱབ་ཏུ་བཞག་དགོས་དོན་གང་ཡིན་ནམ། དོགས་གནད་དེ་སྔོན་ལ་སེལ་དགོས་འདུག་དེའི་ཐད་སྲིན་ལག་གི་གྲགས་པ་རྫ་རར་འབྱོར་འཕྲལ་གཏམ་འདི་འདྲ་ཞིག་གླེང་མྱོང་ཡོད་པ་སྟེ། ཁ་སང་ལུག་གཅིག་བཏང་ཡོད། འབྱོར་བྱུང་ངམ་ཞེས་དྲིས་སྐབས། རྫ་རའི་གྲགས་པས་འབྱོར་བྱུང་། ད་ནངས་ཞོགས་པ་ཕྱི་པོ་བྱས་སྟབས། བཤས་ཚར་ཙམ་ལས་པགས་པ་བཤུ་ཐུབ་མ་བྱུང་། ཞེས་པའི་གཏམ་གླེང་ལ་བརྟག་དཔྱད་བྱས་ན། ཁོང་ཚོས་དུས་རྒྱུན་འགྲུལ་པ་བསུ་སྐབས་ནམ་ཕྱེད་ཡོལ་ཙམ་ན། འགྲུལ་པ་གཉིད་ཀྱིས་དུབ་པའི་སྐབས་སུ། དུར་ཁུང་ནས་རྫོགས་རྡོ་གཡུག་གི་ཡོད་ཚོད་འདུག་སྔ་ཙམ་མ་བསད་ཚེ་རོ་བསྐྱུར་རྒྱུ་དང་རྟ་དང་རྟ་ཆས་སོགས་ནམ་མ་ལངས་གོང་གསང་སྟབས་ཀྱིས་འཚོང་བར་ཐོན་རྒྱུར་འགོག་རྐྱེན་ཡོང་གི་ཡོད་རེད། ཉིན་མོ་རྐུ་མ་མི་རྐུ་རི་མགོ་ཐམས་ཅད་མིག་ཡིན། དགོང་མོ་ཤོབ་ཤོབ་མ་བརྡུང་རྩིག་ཟུར་ཐམས་ཅད་ཨམ་ཅོག་ཡིན་ཞེས་པའི་དཔེ་ལྟར། ནམ་ལངས་རྗེས། འགྲུལ་པ་ལམ་བར་འགྲོ་འོང་བྱེད་པའམ་ཡང་ན་རི་རྩེ་རེ་གཡག་འཚོ་མཁན་ཡོད་པ། ཁྱུ་ལས་ཡར་གྱར་བའི་ཕྱུགས་རིགས་འཚོལ་མཁན་ཡོད་པ་སོགས་ཀྱིས་མཐོང་དོགས་བྱས་ནས། བཅོམ་ཟིན་པའི་དངོས་པོ་ཡོད་རིགས་ཕྱི་རོལ་དུ་འཚོང་བར་འཁྱེར་མི་ཤེས་པ་དང་། མི་རོ་དེ་ཡང་བསྐྱུར་མི་ཐུབ་པར་སྒོ་རྒྱབ་ཏུ་འཇོག་དགོས་བྱུང་བ་རེད་ཅེས་སྨྲས། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེ་རུ། སྙན་འཇེབས་རྒྱུད་མངས་འཛིན་མཁན་མཚོ་བྱུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་དེ་གསན་ཞིབ་གནང་རོགས་གནང་། རྫོང་གི་གཉེར་ལག་ནས་རང་ཉིད་ཀྱི་དཔོག་ཚོད་དེ་དག་བདེན་དུ་འོས་མིན་ར་སྤྲོད་བྱེད་དགོས་པ་འདུག་སྟེ། བུ་མོ་ཆུང་ཆུང་དེ་ལ་སྐད་ཆ་དྲིས། བུ་མོ། རང་ཞོགས་པ་སྔ་ཕྱི་གང་ཙམ་ལ་མལ་ལས་ལངས་ཀྱི་ཡོད། ཞོགས་པ་མི་ངོ་ཆོད་ཙམ་ལ་ཡང་ལངས་ཀྱི་ཡོད། ད་ལྟ་རང་གིས་ཤེས་གསལ་ལ། ཁྱོད་ཚོའི་ནང་ལ་ཡང་འགྲུལ་པ་གཉིས་བསུས་མྱོང་ཡོད་པ་དེ། རང་གིས་ཤེས་བྱུང་ངས། འོ་ན། བུ་མོ་རང་ཞོགས་པ་མལ་ལས་ལངས་སྐབས། པ་ཕ་རོ་སྐྱེལ་གར་འགྲོ་བ་དང་། རྟ་ཞོན་ཏེ་ཕྱི་རོལ་དུ་འགྲོ་བ་མཐོང་མྱོང་ཡོད་པས། མ་མྱོང་། འོ་ན་བུ་མོ་རང་ཞོགས་པ་མལ་ལས་ལངས་སྐབས་པ་ཕ་ནང་ལ་བསྡད་ཡོད་མེད་མཐོང་མྱོང་ཡོད་པས། ཐེངས་གཉིས་གསུམ་ཅིག་མཐོང་མྱོང་ཡོད། ཐེངས་གཉིས་རེད། པ་ཕ་ཐེངས་གཉིས་མེད་པའི་སྐབས། ཨ་མས་པ་ཕ་གང་དུ་ཕྱིན་པའི་སྐོར་ཤེས་མྱོང་ཡོད་པས། བྲག་སྐྱེལ་བར་ཕྱིན་པ་རེད་ཟེར་མྱོང་ཡོད། འོ་ན་བྲག་སྐྱེལ་བར་ཕྱིན་པ་ཡིན་ན། ཕྱིར་ལོག་ཡོང་དུས་དུང་དང་ཐིགས་མ་སེར་པོའི་འབོག་འཁྱེར་འདུག་གས། འཁྱེར་མི་འདུག་འོ་ན་ག་རེ་འཁྱེར་འདུག་ཐེངས་གཅིག་ལ་ཡ་རྩམ་པ་དང་ཐེངས་གཅིག་ལ་ཡ་འབྲུ་དང་གོས་སྣ་ཚོགས་འཁྱེར་ནས་སླེབས་བྱུང་། ཏག་ཏག་རེད། བུ་མོ་རང་ཉོན་ཞིག་པ་ཕ་བྲག་སྐྱེལ་བར་ཕྱིན་མེད་པ་རེད། བུ་མོ་ཆུང་ཆུང་རང་གཉིད་ཁུག་ཤུལ་ལ་པ་ཕ་དང་ཨ་མས་འགྲུལ་པ་བསུས་པ་དང་འགྲུལ་པའི་རོ་བསྐྱུར་བ། མི་བསད་འཕྲོག་བཅོམ་བྱས་པའི་འགྲུལ་པའི་རྟ་དང་རྟ་ཆས་ལ་སོགས་པའི་རྒྱུ་དང་དངོས་པོ་ཐམས་ཅད་སྟག་ལུང་དུ་འཚོང་བར་ཕྱིན་ནས་དངུལ་དང་ཡང་ན་རྩམ་པ་དང་ཤ་མར་གྱོན་ཆས་སོགས་གང་བྱུང་བྱུང་འཕྲལ་དུ་བརྗེ་ཚོང་ཐུབ་པ་བྱེད་རྒྱུ་བཅས་ཀྱི་བྱ་བ་མང་དག་ཅིག་བྱས་ཚར་བ་རེད། ཅེས་རྫོང་གི་གཉེར་ལག་ནས་མདའ་མོ་ནག་ཐིག་ལ་བརྒྱབ་པ་ལྟར་དུ་བརྗོད་དེ། རྫ་རའི་དོན་རྐྱེན་ཐད་ཀྱི་དོགས་འདྲི་དང་དོགས་གཅོད་ཐམས་ཅད་མཇུག་བསྒྲིལ་ནས་རྫོང་ལྷན་རྒྱས་གྲོལ། ཕྱི་ཉིན་འགྲུལ་པ་རྨས་མ་རྟ་ཐོག་མི་ཐུབ་པ་ཕུད། བྱིངས་རྟ་པ་བདུན་བརྒྱད་ཅིག་རྫ་ར་དང་སྲིན་ལག་ཏུ་ས་ཐོག་རྟོག་ཞིབ་ཏུ་བསྐྱོད། དོན་རྐྱེན་ཡོང་ལུགས་འགྲུལ་པ་རྨས་མ་ང་གཉིས་ཀྱིས་རྫོང་ལྷན་རྒྱས་སར་སྙན་སེང་ཞུས་པ་དང་གཉིས་སུ་མ་མཆིས། རྫ་ར་དང་སྲིན་ལག་གི་དོན་རྐྱེན་ནང་འགྲུལ་པ་རྨས་མ་དང་ང་གཉིས་ལ་ལས་ཁག་མེད་པར་དེ་བས་གསོང་པོར་མངོན། དེ་ཉིན་གསར་དུ་རྟོག་ཞིབ་ཐུབ་པའི་གནས་ཚུལ་འགའ་སྟེ། སྲིན་ལག་སྦྲག་ཁང་གི་འགྲུལ་ཁང་དེའི་ནང་གི་རྒྱ་གྲམ་དུ་སྐྱོང་རྟེན་རྐྱང་པ་ཞིག་དང་། དེའི་སྔས་སྟེང་དུ་དུར་ཁུང་འཁེལ་བ། དུར་ཁུང་གི་ཉེ་འགྲམ་དུ་ཤ་ཕྱི་རུས་ཕྱི་ཐོར་བུར་བགོས་པའི་རྡོ་རིལ་གནས་པ་བཅས་ནི། རྫ་ར་སྦྲག་ཁང་དང་གཉིས་སུ་མ་མཆིས། རྫ་རར་ཡོད་པའི་རོའི་ཁྲོད་འགྲུལ་ཁང་གི་སྒོ་འགྲམ་དུ་ཡོད་པ་གཉིས་ནི་རྫ་ར་སྦྲག་ཁང་གི་ཕ་བུ་ཡིན་པ་དང་། ཁང་རྒྱབ་ཏུ་ཡོད་པའི་རོགས་ནི་སྲིན་ལག་སྦྲག་ཁང་གི་སྦྲག་པ་ཡིན་པ། ཐབ་ཚང་དུ་གནམ་ཐག་ཏུ་ཡོད་པའི་སྐྱེ་དམན་དེ་ནི་རྫ་རའི་གནས་མོ་ཡིན་པ་བཅས་དེར་ཡོད་པ་པ་པ་སངས་དང་བུ་མོ་ཆུང་ཆུང་། སྔོན་དུ་སྲིན་ལག་ནས་སྲུང་བྱར་ཐོན་པའི་སྐྱེ་བོ་གཉིས་བཅས་ཀྱིས་ར་སྤྲོད་བྱས། འོན་ཀྱང་རྩྭ་རའི་ནང་དུ་ཡོད་པའི་རོ་དེ་ངོས་འཛིན་པར་ཉིན་གྱི་ཕྱི་ཆ་བར་དགོས། དེ་ཉིན་སྒོ་ཤར་གནས་སྤོ་རྫ་རར་བསྐྱོད་དོན་ནི་འགྲུལ་པ་རྨས་མའི་ཞོན་རྟ་རག་པ་ངོས་འཛིན་པར་ཡིན་ཡང་། ཁོ་དེ་བས་ཟབ་པའི་ཕན་བཏགས་པ་ནི། རྫ་རར་སྔར་ཡོད་རྟ་སྔོན་པོ་དང་མཛོད་ནག་འུ་ནས་ཐོན་པའི་རྟ་ཆས་དང་གྱོན་ཆས་བཅས་ལས་མི་དེ་ནི་སྒོ་ཤར་གནས་སྤོ་ཉིད་ཀྱི་དགའ་ཉེ་སྟེ་ལྷ་ས་ཀླུ་སྦུག་ཆང་ཁང་ཞེས་པའི་དོ་བདག་ཡིན་པ་ར་འཕྲོད་མ་ཟད། ཚེ་རིང་དེ་འགྲུལ་པ་རྨས་མའི་སྔ་ནུབ་ཏུ་སྒོ་ཤར་དུ་ཞག་སར་འཁོད་པ་དང་ལྷག་པར་དུ་སྔོན་དུ་ང་ཡི་རྐང་པར་འཁྲིལ་བའི་རྟ་སྒྲོ་དེའི་ནང་ནས་སྦ་ཁུག་དཀྱིལ་དཀྲིས་རྒྱ་ལོག་གི་བྱུར་བུར་བཀང་བ་ཞིག་ཐོན་པ་དེ་ནི་མི་དེའི་ཕྱི་རྐྱེན་ཡིན་པ་ངོ་ར་འཕྲོད། ཉིན་གྱི་ཕྱི་ཆར་རྫོང་གི་གཉེན་ལག་ནས་མཐའ་སྡོམ་མཛད་དོན་འདི་ལྟར་ལགས། ད་རེས་ཉིན་གཉིས་རིང་གི་བཀའ་ཞིབ་བྱས་པའི་གནས་ཚུལ་རྣམས། སྐུ་ངོས་རྫོང་ལ་སྙན་སྒྲོན་ཞུས་པའི་ཕྱི་ཉིན་དེར་བཀའ་ཆད་གཏོང་རྒྱུ་དང་གཅིག་རྫ་ར་དང་སྲིན་ལག་གི་དོན་རྐྱེན་དང་འབྲེལ་བའི་དཔང་རྟགས་ཡོངས་རྫོགས་དེ་མུར་རང་འཇགས་འཇོག་རྒྱུ་དང་གཉིས། ང་རང་རྫོང་གི་བཀའ་ཆད་མ་ཐོན་བར་སྣ་རྩེ་རྫོང་གི་བཙོན་ཁང་དུ་རང་འཇགས་སྡོད་རྒྱུ་དང་གསུམ་བཅས་ཡིན་ཞེས་གསུངས། རྫ་ར་དང་སྲིན་ལག་གི་དོན་རྐྱེན་ལ་རྫོང་ནས་ཞིབ་དཔྱོད་གྲུབ་སྟེ། འགྲུལ་པ་རྨས་མ་ང་གཉིས་ཀྱང་དཀར་སར་ཐོན་ཟིན་སོང་སྙམ་སྟེ་ང་རང་བཙོན་ཁང་དུ་སྔ་ལངས་བྱས་ཏེ་ཉལ་གོས་སོགས་བཙོན་ཁང་གི་སྒོ་ནང་དུ་རྡོ་ཆས་བརྒྱབ་ནས་ཐོན་ཆོག་ཏུ་གནས། འོན་ཀྱང་དེ་ཉིན་སྒོ་ཤར་གྱི་གནས་སྤོ་བཙོན་ཁང་དུ་ང་བསུ་བའམ་ཞོགས་ཟས་སྐྱེལ་བར་མ་འཁོད། དེ་འདྲ་ཅི་ཡིན་སྙམ་པའི་སོམ་ཉིའི་དྲ་བར་ཚུད་སྐབས། ཕྱི་རོལ་དུ་ཐུན་མོང་མིན་པའི་ཚུལ་ཞིག་སྣང་བ་སྟེ། རྫོང་གི་རྡོ་གཅལ་ན་རྡོག་སྒྲ་དང་ཀུ་ཅོ་མང་བ་དང་སྐབས་འགར། ཕ་ཤི་ད་ཕ་ཤི། ཅེས་འཚང་ཁ་གཤོང་བའི་སྒྲ་ཡང་གྲགས། ཡུད་ཙམ་ན་རྟ་ལྕག་གཞུ་བའི་ཁ་གྲངས་གདངས་སུ་འདྲེན་ཞིང་། ཆག་གྲངས་50་གཞུས་པ་སོགས་རྣ་བར་ཐོས་ཀྱང་རྟ་ལྕག་གཏོང་ཡུལ་གྱི་ཁ་ནས་ཨ་ཚ་ཚ། དཔོན་པོ་ཆོས་ཀྱི་རྒྱལ་པོ་ཐུགས་རྗེས་གཟིགས་ཞེས་འབོད་པའི་ཚིག་ནི་མ་ཐོས། རྟ་ལྕག་བཏང་ཚར་བའི་མཚམས་སུ། མི་རྣམས་བཙོན་ཁང་གི་ཕྱོགས་སུ་བཅར་བའི་རྡོག་སྒྲ་དང་། དེའི་ཚེ་བཙོན་སྒོ་ར་ཤག་ཅེས་ཕྱེ་བ་དང་། སྒོ་ཤར་གནས་སྤོའི་སྒལ་པར་འགྲུལ་པ་རྨས་མ་ཁུར་ནས་བཙོན་སྲུང་དང་མཉམ་དུ་ལྷགས་པ་ཉིན་མོའི་རྐང་ཐག་ལས་འཕྲོས། དཀོན་མཆོག་གསུམ། ཐོན་ཆོག་ཏུ་གནས་འདུག་ག་རྒྱུགས་ཀྱེ། ཁྱོད་རའི་རྡོག་ཁྲེས་དེ་རང་འཇགས་ཁུར་གྱིས། རྡོག་ཁྲེས་དགོས་ན་ད་དུང་དེ་གཅིག་ཡོད། ཅེས་བཙོན་སྲུང་བ་དེས་སྨྲས་རྗེས། འགྲུལ་པ་རྨས་མ་དེ་ང་ཡི་རྒྱབ་ཏུ་བསྐུར་ནས་མར་བརྫངས། རྨས་མ་དེའི་མལ་གཟན་སོགས་རྡོ་སྐས་སྟེང་དུ་གཡུགས་ནས་སྒོ་ར་ཤག་ཅིག་བརྒྱབ། འོན་ཀྱང་བཙོན་སྲུང་དེ་རྒྱུན་དུ་ལྟར་ཕྱིར་མ་ལོག་པར་བཙོན་ཁང་གི་ཕྱི་རོལ་དུ་སྲུང་བྱར་གནས། ཨ་ཕའི་རོ་ཡང་ཁྱོ་ག་རེད་ཤག་སྐྱེ་དམན་གདོང་ཉམས་པ་དེ་ཚོས་མི་ཏོག་ཙམ་གསོད་རོགས་བྱས་ན་དགའ་བ་ལ། ཞེས་ཁྱི་སྐྱག་ཁོས་འཁང་ར་བྱེད་བཞིན་མགོ་བོ་གཏུམ་སྐྱོར་བརྒྱབ་སྟེ་ལྷོད་པར་ཉན། ག་རེ་བྱས་པ་རེད། ཅེས་ངས་ལམ་སང་འགྲུལ་པ་རྨས་མ་ཁོ་ལ་སྡང་བཞིན་དྲིས་པ་ཡིན། ཁོ་ཡིས་ཚ་ཟུར་གྱིས་མ་བཟོད་པར་དབུགས་རྡེབ་བཞིན་དུ། ངའི་སྐེ་དཀྲིས་སྦ་ཁུག་དེ་ད་ནངས་ཞོགས་པ་རྫོང་ནས་འཕྲོག་སོང་། བཟོ་ལྟར་བལྟས་ན་བླ་མ་རོ་ལ་མཉེས་པའི་དཔེ་ལྟར། རྫོང་དེ་གྱོད་ལ་ཡང་མཉེས་པོ་ཅིག་ཡོད་པ་འདྲ། ད་ལྟའི་གྱོད་འདི་ཐོག་ནས་རྫོང་ལ་ཡ། རྫ་ར་ནས་ལུག་ཁྱུ་གཅིག་དང་སྲིན་ལག་ནས་ཕག་གཉིས་ལས་དེ་མིན་གྱི་འབབ་གང་ཡང་བྱུང་མེད་ཙང་། ང་གཉིས་ཐད་ཀར་མ་ཐོན་པར་མི་གསོད་ནག་ཅན་ལ་ཡ་བཏང་པ་ཡིན་བཟོ་འདུག་དེ་འདྲས་བྱས་ན་ངའི་ལུས་ལ་ཡོད་པའི་དངུལ་སྨར་རྡོ་ཚད་600་ཙམ་དང་། ང་གཉིས་ཀྱི་མེ་མདའ་གཉིས། དྲེལ་ལག་ཁའི་རང་འགྲིག་གཅིག་རྟ་རགས་པ་གཅིག་གཞན་ཡང་། རྟ་ཁ་རྟ་ཆས་སོགས་དངོས་པོ་གྱ་ནོམ་པ་རྫོང་ལ་ཡར་བབས་རྒྱུ་སྨོས་མེད་རེད། དེ་འདྲ་སོང་ཙང་ང་གཉིས་བཙོན་ཁང་ལ་ཡར་བཅུག་པ་ཡིན་ཤས་ཆེ་ཞེས་སྨྲས་བྱུང་། སྐབས་དེར་ཁོ་ལ་ངལ་གསོ་ཞིག་དགོས་པ་ཁ་ཚ་སྙམ་སྟེ། གཏམ་མང་པོ་གླེང་དུ་མ་བཅུག་པར་ང་ཡི་མལ་གཟན་སྟེང་ཁ་སྦུབ་ཏུ་བཞག་རྗེས་བཙོན་ཁང་ཕ་རོལ་དེར་བསྐྱོད་ནས། གད་སྙིགས་དག་གཡང་བག་དུམ་བུ་ཞིག་གི་རྩིག་སྐུད་དུ་དེད་ནས། སྐྱ་འགྲམ་ཞིག་ཏུ་ཁོའི་མལ་ཆས་འཐེན་རྗེས་ཁུ་སིམ་དུ་ཉལ། དེ་ནས་རང་གི་མལ་གཟན་དེ་ཁྱི་སྐྱག་ཁོའི་འགྲམ་ནས་ཚུར་སྤོས་ནས་འགྲུལ་པ་རྨས་མ་དེའི་འཁྲིས་སུ་འཐེན། བཙོན་ཁང་གི་སྐྱ་ལ་སྐེར་བཞི་པ་དེ་འཐེན་རྗེས་ང་རང་མལ་སྟེང་དུ་ཙོག་པུར་བསམ་བློའི་དཀྱིལ་འཁོར་དུ་འདི་ལྟར་ཚུད། ཨ་ཡ་མཚན། རྫ་ར་དང་སྲིན་ལག་གི་གནས་ཚུལ་ཁ་གསལ་པོ་བྱུང་ནས་ལས། ད་ནངས་གློ་བུར་དུ་དམིགས་བསལ་ཆགས་དོན་ག་རེ་ཡིན་ན། བཙོན་ཁང་གི་སྒོ་འགྲམ་དུ་ད་ཆ་བྱ་ར་བ་འཛུགས་དགོས་དོན་དེ་ནི་ གནས་ཚུལ་ཚབས་ཆེ་བའི་རྟགས་ཡིན་སྙམ་བཞིན། ཉིན་གང་ནས་བསམ་བློ་ཇི་ལྟར་བཏང་རུང་དེ་ལ་མདོ་དོན་གཅིག་ལས་མེད་པ་སྟེ། བླ་མ་རོ་ལ་མཉེས་པ་ལྟར་རྫོང་གྱོད་ལ་མཉེས་པའི་རྐྱེན་དེ་རང་ཡིན་པར་ངེས་སྙམ། དེའི་ཚེ་བཙོན་སྒོ་ར་ལག་ཅེས་ཕྱེ་འཕྲལ། ཝེ། དགོང་དྲོའི་ཇ་ཐུག་ལེན་ག་ཤོག་ཅེས་བཙོན་སྲུང་གིས་སྐད་བརྒྱབ། སྒོ་ཤར་གནས་པོ་བཙོན་ཁང་སྒོ་ཁར་ཟས་སྐྱེལ་བར་འཁོད། ང་ཡིས་དེ་འཕྲལ་རྡོ་བཀྱག་འཛེགས་ནས་སྣོད་སྟོང་རྣམས་ཕར་སྤྲད། དགོང་དྲོའི་ཟས་ཚུར་བླངས། སྐབས་དེར་སྒོ་ཤར་གནས་པོས་དཀར་ཡོལ་གཙང་མ་ཞིག་ནང་གླ་རྩི་རྒྱ་སྲན་ཙམ་ཞིག་ཆུ་ནང་དུ་སྦངས་ནས་ཡོད་པ་ང་ཡི་ལག་ཏུ་སྤྲད་དེ། གླ་རྩིའི་ཁུ་བ་དེ་འགྲུལ་པ་རྨས་མའི་རྨ་ཁར་བྱུག་ཆེད་ཡིན་ཞེས་ང་ལ་མིག་འབུར་ཚུགས་སུ་ལྟ་བཞིན་མངགས། ཕལ་ཆེར་དཀར་ཡོལ་དེར་གཏམ་ཞིག་ཡོད་པར་ངེས། ཞེས་འགྲུལ་པ་རྨས་མས་བརྗོད་བཞིན། དེའི་ཕྱི་ནང་ལ་ཞིབ་པར་དཔྱད། འོན་ཀྱང་དེ་ལས་གོ་རྒྱུ་ཡོད་པའི་དོན་གང་ཡང་མ་རྙེད། སླར་ཡང་དཔྱད་པས་མཐར་དཀར་ཡོལ་དེའི་ཞབས་རར་ཤོག་བུ་སྦྱར་བའི་ཐོག་ཡིག་འབྲུ་འགའ་བཀོད་འདུག་འགྲུལ་པ་རྨས་མ་དེ་དེ་མར་ངོ་ཐོག་གྱུར་ཅིང་། མིག་རིལ་ཡང་རྫི་ལ་ཁད་དུ་ཡི་གེ་དེར་ལྟ་བཞིན་རེ་ཞིག་གནས། དེ་རྗེས་ང་ལ་ཀློག་རྒྱུར་སྤྲད། ང་ཡིས་ཡི་གེ་མི་ཤེས་སྟབས་ཕར་སྤྲད་དེ་གང་འཁོད་འདུག་ཅེས་དྲིས་པར་ཁོང་གིས། སྲོག་ཉེན་ཆེ། གཟབ་དགོས་ཞེས་འཁོད་འདུག་ཅེས་སྨྲས་བྱུང་། གཏམ་དེ་ཐོས་རྗེས་ང་རང་ཡང་ཧོན་འཐོར་ཏེ་རེ་ཞིག་གནས། འགྲུལ་པ་རྨས་མ་ནི་དཀར་ཡོལ་གྱི་ཞབས་རར་ལྟ་བཞིན་བསམ་བློའི་དཀྱིལ་འཁོར་དུ་ཚུད། གངས་ལྗོངས་ནོར་འཛིན་ཡངས་པའི་ཀུན་གསལ་ངོས། ཕྱི་ནང་མཁས་པའི་ཆུ་འཛིན་སྟུག་པོར་དཀྲིགས། རྩོམ་རིག་ཉིང་བཅུད་གྲུ་ཆར་ལེགས་ཕབ་པས། བློ་གསར་འཁྲི་ཤིང་གཞོན་ནུ་འབུམ་ཕྲག་བརྒྱས། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་ཞིབ་གནང་རོགས་གནང་། ང་གཉིས་མི་གསོད་ནག་ཅན་གྱི་མིང་ཐོག་ནས་བསད་དེ་རྫ་ར་དང་སྲིན་ལག་གི་དཔང་པོ་བཀྲུས་ཀྱང་མི་དག་པ་གཉིས་མེད་པར་བཟོས་རྗེས། ང་གཉིས་ཀྱི་དངོས་པོ་རྣམས་གཞུང་བཞེས་གཏོང་བསམ་པའི་བྱེད་སྟངས་དེ་དཔེ་རང་ངན་པ་རེད། ཅེས་མགོ་གཡུག་གཡུག་གཏོང་བཞིན་གཅིག་ལབ་ཀྱི་ཚུལ་དུ་གླེང་། དེའི་ཚེ་ང་ཡིས་ཁོང་ལ། ང་རང་གཉིས་ག་འདྲ་གསོད་རྩིས་ཡོད་ན་ཞེས་དྲིས་པར་ཁོང་གིས། ཡང་ན་སྲོག་ལན་སྲོག་འཇལ་ཡིན་ཁུལ་གྱིས་དབྱངས་འགྱུར་གཏོང་སྲིད། ཡང་ན་ཁྲིམས་གཅོད་ཡིན་ཁུལ་གྱིས་རྡུང་རྡེག་འོག་ཏུ་གསོད་སྲིད། ཡང་ན་དུག་བཏང་ནས་ལྐོག་གསོད་གཏོང་སྲིད། ཅེས་ལན་འདེབས་བཞིན་དཀར་ཡོལ་ཞབས་རར་ད་དུང་ལྟ་བཞིན་གནས། འོ་ན་དབྱངས་འགྱུར་ཞེས་པའི་དོན་ག་རེ་ཡིན་ན། རྫོང་ནས་ནག་ཅན་སྲོག་ཐོག་ཏུ་གཏོང་སྐབས་རྫོང་གི་རྩེ་མོ་ནས་དབྱངས་ལ་སྐྱོར་སྲོལ་ཞིག་ཡོད་པ་དང་། སྣ་རྩེ་རྫོང་གིས་ལག་ལེན་ཇི་ཡིན་བརྗོད་པར་མི་བབ་རུང་། རྒྱལ་རྩེ་རྫོང་ལ་ལྟོས་ན་རྫོང་གི་རྩེ་མོར་དབྱངས་འགྱུར་གཏོང་སའི་གནམ་སྒོ་ཞིག་ཆེད་དུ་བཟོས་ཡོད་ཅིང་། དེ་ནས་ནག་ཅན་པ་དབྱངས་ལ་བསྐྱུར་ན། རྫོང་འདབས་རྒྱ་ལམ་ཐོག་ཏུ་ལྷུང་སྟེ་སྲོག་ལས་བྲལ་འགྲོ་བ་རེད། ཅེས་སྨྲས་བྱུང་། ཡང་ཁོང་གིས། བཙོན་པའི་མཐར་ཐུག་གི་འབེན་ནི་བཙོན་ཁང་ལས་ཐར་ཐབས་སུ་འབད་དགོས་ཤིང་། ང་གཉིས་ཀྱང་དེ་ལྟ་སྟེ། ད་ཆ་ཁྱེད་རང་ང་སྲོག་བླུ་བའི་དོན་དུ་ཤི་དགོས་བྱུང་ཚེ་འགྱོད་པ་ཕ་ཐོག་བུ་ཐོག་ཏུ་ཡང་གནས་རྒྱུ་ཡིན་པས། ངེད་ལ་ཁྱེད་ཉིད་སྐྱོབ་ཐབས་ཤིག་ཅིས་ཀྱང་བྱེད་དགོས་འདུག་ཅེས་ཟེར། ང་གཉིས་ཡུན་རིང་བྲོས་པའི་སྙིང་པོར་འགྲུལ་པ་རྨས་མའི་ཕ་མ་ནི་ལྷ་སའི་སྐུ་དྲག་ཆེ་གྲས་ཤིག་ཡིན་པ་རྟོགས། དེ་རུ་ཐབས་ཀྱིས་མདའ་ཞིག་བསྐྱལ་ཐུབ་ན། སྲོག་སྐྱོབ་མི་ཐུབ་མེད། མདའ་དེ་ཇི་ལྟར་བསྐྱལ་བའི་ཐད་ཐབས་གཉིས་བསམ་པ་སྟེ། ཡང་ན། བཙོན་དུ་སྐྱེལ་བའི་སྐབས་དང་བསྟུན་ནས་བཙོན་སྲུང་གི་རྐང་པ་ནས་འཐེན་ཏེ་རྡོ་བཀྱག་གི་འོག་ཏུ་ཚར་བཅད་ནས། ཁོའི་གོས་ང་ཡི་ལུས་སུ་གྱོན་ཏེ་ལྷ་སར་མདའ་སྐྱེལ་དུ་བྲོས་རྒྱུ་དང་། ཡང་ན། སྒོ་ཤར་གནས་པོར་གསང་སྟབས་ཀྱིས་འཕྲིན་ཡིག་བརྫངས་ནས་ཁོང་ལྷ་སར་ངོ་སྐྱོད་བྱེད་རོགས་ཞེས་ཞུ་བ་རྩེ་གཅིག་ཏུ་འཐེན་རྒྱུ་དང་གཉིས་སོ། ཞིབ་པར་ཉམས་སུ་ལེན་སྐབས་ཐབས་སྔོན་མ་དེ་མི་ཟབ་སྟེ། དེ་ལྟར་བྱས་ཚེ། འགྲུལ་པ་རྨས་མ་བཙོན་ཁང་དུ་མུ་མཐུད་ལུས་རྒྱུ་མ་ཟད་སྒོ་ཤར་གནས་པོ་ཡང་ཕུང་རྒྱུ་ཡིན་པ་དང་། ལྷག་པར་དུ་རྫོང་གིས་རྐྱེན་དེ་ལ་བརྟེན་ནས་འགྲུལ་པ་རྨས་མ་དེ་པ་ཁྲིམས་ལུགས་ཀྱིས་སྲོག་ཐོག་ཏུ་བཏང་ཚེ། ངས་ལྷ་ས་ནས་སྲོག་སྐྱོབ་པ་ཁྲིད་དེ་ཕྱིར་ལོག་བྱ་རྒྱུ་དེ་ཡང་སྙིང་པོ་མེད་པ་ཞིག་ཏུ་འགྱུར་ངེས་ཡིན་པས། ཐབས་རྟིང་མ་དེ་རང་ཕུགས་བརྟན་པར་ངེས་སོ། ཐབས་དེ་བསྒྲུབ་པར། སྒོ་ཤར་གནས་པོས་དྲེལ་གཅིག་ལ་ཞོན། གཞན་ཞིག་སྲོག་ལེན་དུ་ཁྲིད་ནས་ཉིན་མཚན་ལྟོས་མེད་དུ་བསྐྱོད་ཚེ། ཉིན་ཞག་གཅིག་དང་ཕྱེད་ཀར་ལྷ་སར་འབྱོར་ཐུབ་པ་དང་། ལྷ་ས་ནས་སྲོག་སྐྱོབ་པ་ཁྲིད་དེ། ཚུར་ལམ་སླར་ཡང་ཉིན་ཞག་གཅིག་དང་ཕྱེད་ཀ་འགོར་རེད། དེའི་རིང་སྲོག་ཐོག་འགྲོ་ཉེན་ལས་ ཟློག་ཐབས་སུ་འགྲུལ་པ་རྨས་མའི་ལུས་ཁམས་ཇེ་སྡུག་ཏུ་འགྲོ་ཁུལ་གྱིས་ཉིན་གཉིས་གསུམ་ནང་ཤི་བར་ངེས་པ་འདུག་ཅེས་སྐུ་རྫོང་གི་སྙན་དུ་འཁྱོལ་ཐབས་ཅིས་ཀྱང་བྱེད་དགོས་པ་དང་། ང་ཡི་ཁམས་ཀྱང་ཤི་ལ་ཁད་ཀྱི་བཟོ་རུ་འཛུལ་ནས། བྱ་ལམ་བྱེད་བདེ་མེད་པ་བཞིན་དུ། ང་ཉིད་སྲོག་ཐོག་ཏུ་གཏོང་བ་ལས་གླེང་མེད་དུ་ནད་གཞི་ཐེབས་ན་དེ་བས་ལེགས་སྙམ་པའི་ཚོར་བ་ཞིག་རྫོང་ལ་འཁོར་དུ་འཇུག་དགོས་པར་ངེས། འགྲུལ་པ་རྨས་མས་སྒོ་ཤར་གནས་སྤོར་སྤྲོད་རྒྱུའི་འཕྲིན་ཡིག་ང་ལ་གོ་བསྡུར་གྱི་ཚུལ་དུ་བསླབས་པ་འདི་སྐད་དུ། སྒོ་ཤར་གནས་སྤོའི་གཉེན་གྱི་དྲུང་དུ་ཆེད་གསོལ། ཕྲན་ནི་ལྷ་ལྡན་གཟིམ་ཤག་བཀྲས་རབ་པའི་བུ་ཡིན་ཞིང་། རྒྱུད་མིང་དུ་སྲས་སྐུ་བཀྲས་ཞེས་སུ་གྲགས། ད་བར་བཞུགས་སྒམ་དུ་མ་འོངས་པར། སྒོ་ང་འདི་གའི་སྔ་ཕྱིའི་འབྱུང་རྐྱེན་སྤྱི་དང་བྱེ་བྲག་ཏུ་ད་ཆ་སྲོག་ཉེན་ཡོད་སྐོར། འཕྲིན་འདི་ཉིད་ཕྱག་སོན་ཆེད་འཕྲལ་དུ་སྐུ་ཉིད་ལྷ་སར་ངོ་ཕེབས་ཀྱིས་ཕྲན་གྱི་ནང་དང་བཀའ་བསྡུར་གྱིས་སྲོག་སྐྱོབ་ཡོང་ཐབས་ཅི་ནས་ཡོད། ཞེས་སྐྱབས་འཇུག་ཞུ་སྐབས་མཆིས་མིན་དང་། གལ་ཏེ་སྐུ་ཉིད་ཀྱི་ཞལ་བཞེས་བཟང་པོ་ཐོབ་ཚེ་བཤུལ་ལམ་དུ་ཆིབས་དྲིལ་སོགས་ལེན་ཡོད་པའི་ངང་དུ་ཉིན་མཚན་ལྟོས་མེད་ཕེབས་ལམ་མཛད་དེ། ཕར་ཚུར་ཞག་གསུམ་མ་འགྱངས་པར་ཕེབས་འབྱོར་ཐུབ་པ་ཅི་ནས་ཀྱང་ཡོད་པ་ཞུ་རྒྱུ་དང་། ཞར་དུ་ཕྲན་བཀྲས་རབ་པའི་སྐོར་ཡིན་པ་འདི་ག་རྫོང་ནས་ཤེས་གཏན་གཏན་ནས་མེད་པ་མཛད་རྒྱུ་དང་བཅས། ཞིབ་ཕྲ་རྗེས་སུ་ཞུ་དུས་སུ་གོང་མིང་ནས་ཟླ་ཚེས་ལ་ཕུལ། འཕྲིན་ཡིག་དེ་བཀླགས་ཚར་སྐབས་ང་བསམ་ཡུལ་ལས་འདས་པའི་གནའ་བོའི་བསམ་བློའི་དཀྱིལ་འཁོར་ཞིག་ཏུ་ཚུད་པ་སྟེ། ང་བྱིས་པའི་དུས་ནས་འགྲོགས་པའི་གཞུང་རྐྱང་གི་སྲས་སྐུ་བཀྲས་ཏེ་ཞིང་སྐོར་སྤྱན་ཟུང་བཀྲ། སྐུ་ལུས་གོས་ཆེན་གྱིས་བཀླུབས་པ། དབུ་ལྕང་རྒྱབ་ཏུ་དཔྱངས་པ། ད་ཆ་རང་ཉིད་ཀྱི་མདུན་དུ་གནས་པའི་འགྲུལ་པ་རྨས་མར་ཆགས་པ་ཕལ་པའི་ཆས་སུ་སྤྲས་པ། སྐྲ་བང་ག་ལི། གནམ་འོག་ཏུ་སྨ་ར་ལྡན་པའི་སྐྱེ་བོ་འདི་ཡིན་ནམ་སྙམ་བཞིན་གནས་པའི་ཚེ། ཁོང་གིས་ང་ཡི་དཔུང་པ་དཀྲུགས་ཤིང་། ཝེ། འཕྲིན་ཡིག་འདི་བྲིས་འདུག་མི་འདུག་ཅེས་སྨྲས་ཀྱང་ང་ནི་སོམ་ཉིའི་དྲ་བ་ལ་ཚུད་དེ། ཐོས་ལ་མ་ཐོས་སུ། བྲིས་འདུག་བྲིས་འདུག་ཡིན་ནའི། ཞེས་སྨྲས་པར་ཁོང་གིས། ཡིན་ནའི་ག་རེ། རིང་དུ་ཐུང་དུ་ཅེས་སླར་དུ་བརྗོད། འོན་ཀྱང་། ཁྱེད་རང་གཟིམ་ཤག་བཀྲས་རབ་པའི་སྲས་སྐུ་བཀྲས་ཡིན་གསུངས་པ་ཨ་ཡིན། བྱས་ན། བྱས་ན། བདག་ཀྱང་གཟིམ་ཤག་བཀྲས་རབ་པའི་ཞབས་གྲས་ཡིན་ཞེས་བརྗོད། ཁོང་གིས་གཏམ་དེ་ཐོས་རྗེས་ང་ལ་ལྟ་བཞིན། ལྟ་སྐྱོར་གྱིས་ཅང་མི་སྨྲ་བར་རེ་ཞིག་གནས་པར་དཔགས་ན། བོང་འདྲེ་ཞིག་མགོ་བོ་གཟིང་བ། སྣ་དྲང་ཞིང་གཟེངས་མཐོ་བ། མིག་ཆེ་བ། མིག་རྒྱན་གྱི་རྒྱལ་ཁེབས་ཤར་གྱིས་བརྒྱན་པ་ཞིག་ལུས་ལ་དྲན་མེད་དུ་གྱོན་པ། དབྱར་དུས་སུ་རྐང་རྗེན་མ་དང་དགུན་དུས་སུ་མིག་རྒྱན་གྱི་ཟོན་པ་གཏིང་རལ་གྱོན་པའི་བྱིས་པ་དེ་མདུན་དུ་གནས་པའི། ཁམས་གཟུགས་སུ་སྣང་བའི་བྱིས་པ་དེ་ཨེ་ཡིན་སྙམ་པའི་བསམ་བློའི་དཀྱིལ་འཁོར་དུ་ཚུད་པར་ངེས། ལགས་ཡིན་ལགས་ཡིན། ད་ལྟ་ཁྱེད་རང་གི་དགོངས་པར་འཁོད་བཞིན་པའི་མི་དེ་ང་རང་ཡིན། བོང་རའི་བོང་འདྲེ་ཡིན། ང་ད་ལམ་ལྷ་སར་བསྐྱོད་དོན་ནི་གཟིམ་ཤག་བཀྲས་རབ་པར་གང་ཆེའི་ཐུགས་ཁུར་ཞིག་འབུལ་དོན་དུ་ཡིན་ཡང་། དེ་སྐོར་ཕྱི་ནང་གང་སར་གསང་བ་དོ་དྲགས་པས། དགོས་ཤེས་ཀྱི་སྙན་ལག་ནས་བཀའ་མངགས་མེད་ལུགས་སོགས་འགྲུལ་པ་རྨས་མ་དེར་ཞུས་སྐབས། ང་ཡི་བསམ་ཡུལ་ལས་འདས་པ་ཞིག་ལ་དེ་སྐོར་ཁོང་ལ་བརྗོད་རྒྱུ་གང་ཡོད་ཅེས་གཏམ་དྲི་ཁར་མ་ཐོན་གོང་། ཁོང་གིས་འདི་སྐད་གསུངས། ཉེ་ལམ་ལོ་ཤས་ནང་ཡབ་ཡུམ་གཉིས་ནས་ངོས་ཀྱི་མདུན་ཐབས་ཐད་ཡང་ཡང་ངོས་ལ་གྲོས་བསྡུར་མཛད་རུང་། ང་ཡི་ད་ཆའི་གནས་སྐབས་ནི་རིག་པའི་གནས་ལ་སྦྱང་བ་བྱེད་པའི་དུས་ཡིན་པ་ལས། མདུན་ཐབས་ཐད་བསམ་བློ་གཏོང་བའི་དུས་མིན་པར་བསྙད་ནས་ལོ་ཤས་རིང་དུས་འདའ་བར་བྱས། འོན་ཀྱང་ངོས་བགྲང་བྱ་25ར་སོན་པའི་དུས་འདི་ན་ཡབ་ཡུམ་གཉིས་ནས་བཟོད་པར་དཀའ་བའི་སེམས་འཚབ་གནང་སྟེ། སྐབས་འགར་ཆང་ཚོད་གྲངས་ལས་འདས་པ་ལུ་གུ་རྒྱུད་དུ་འཚོ་བ་དང་། སྐབས་འགར་གཟིམ་ཆུང་དང་ཚོམས་ཆེན་སོགས་ལ་མཚོན་གསོལ་བ། སྐབས་འགར་གཟིམ་ཆུང་བྱེ་བྲག་ལ་གདུ་བུ་གི་རྣམ་དབྱེར་སྤྱོད་པ། ཡང་སྐབས་འགར་སྲིད་པ་འཁོར་དང་མདའ་དར་སོགས་གྲབས་གཤོམ་བྱེད་པ་བཅས་ལ་དཔྱད་ན། ལྐོག་ཏུ་གཉེན་སྒྲིག་གི་སྟ་གོན་བྱེད་པར་ངེས་ཤིང་། ང་ཡིས་དེ་སྐོར་ཕ་རོལ་པོ་སུ་རུང་བར་བརྩམས་རུང་གང་གིས་ཀྱང་གསང་བ་ལས་བརྗོད་མི་ཕོད། དེ་ལྟ་ན་ང་ཡིས་གླེན་རྟགས་ཀྱི་བྱ་བ་ཅི་རིགས་ལས་ལྡོག་ཐབས་ཀྱིས་ཉིན་ཞིག་ཡུམ་གྱི་སྐུ་མདུན་དུ་བཅར་ནས། གལ་ཏེ་ལས་འབྲེལ་དེ་དག་ཁོ་བོར་དམིགས་པ་ཡིན་ཚེ། ཁོ་བོ་ནི་བཟའ་ཟླ་ཡོད་པའི་མི་ཞིག་ཡིན་པས་དགོས་མེད་ཀྱི་མཛད་དཀའ་མཚམས་འཇོག་ཅི་ནས་ཡོད་པ་ཞུ། ཞེས་གསོལ་བར། ཡུམ་ཐུགས་ཁྲོས་པ་དང་། ང་ཡི་ཟླ་བོ་ནི་གཟིམ་ཤག་གི་ཕྱག་གཡོག་རང་མིང་དུ་མཚོ་རྒྱལ་དུ་གྲགས་ཞེས་གསོལ་བར། འཛུམ་དེ་བས་ཀྱང་ཐུགས་ཁྲོས་སོ། དུས་དེ་ནས་བཟུང་གཉེན་སྒྲིག་གི་བགྱི་སྒོ་ཉིན་བཞིན་མྱུར་དུ་སོང་། མཚོ་རྒྱལ་ཡང་གཟིམ་ཤག་ཏུ་གནས་པ་རིག་རྒྱུ་མི་འདུག་གོ་ཐོས་ལ་མོ་རྒྱལ་རྩེ་རེ་སྒུག་གཞིས་སུ་སྡུག་རིས་འུ་ལག་ཏུ་བཏང་བ་རེད་ཅེས་ཟེར། ཡང་ཉིན་ཞིག་གི་སྔ་ཆར་ཡབ་ཡུམ་གཉིས་ལྷན་དུ་ངོས་ཀྱི་གཟིམ་སྦུག་ཏུ་ཞབས་སོར་འཁོད་ཅིང་། འཁོར་གཡོག་གཅིག་གི་ལག་ཏུ་ན་བཟའ་རྒྱན་གཞི་སེར་པོ་དང་ལྷམ་འཇའ་ཆེན་ཚད་ཀ་ཞྭ་འོག་གི་མདའ་གཞུ་སག་ཐག་བཅས་ཁྱེར་བ་ངོས་ཀྱི་མདུན་དུ་བཞག་སྐབས་དེར་གོང་མ་གི་ཆས་དེ་རྣམས་ངོས་ཀྱི་ལུས་ལ་བཀླུབས་ཏེ། ཞོགས་པ་དེ་རང་དུ་ཚར་དུ་དངར་བའི་གཞུང་ཞབས་ཞལ་དཀར་ཕྱོགས་གཅིག་པའི་སྲས་མོ་ཞིག་གིས་ངོས་ཀྱི་མདུན་ཐབས་སུ་བསུ་བ་དྲངས་ཤིང་། ཡབ་ཡུམ་གཉིས་ཀྱི་ཞལ་ནས་ཀྱང་། མནའ་མའི་ཆིབས་ཞབས་བསུ་ཆང་དང་པོར་འཁོད་ཟིན་ལུགས་དང་། བསུ་ཆང་གཉིས་པ་དང་གསུམ་པའི་མཛད་སྒོ་གྲུབ་མ་ཐག་ཉི་ཤར་རྡེའུ་འགྲོས་ཀྱི་མཚམས་སུ་གཟིམ་ཤག་ཏུ་འཇུག་རྒྱུར་ངེས་པས། ངོས་གོང་མ་དུ་མཛད་སྒོར་ཞུགས་པའི་གྲབས་ཤོམ་ཡོངས་སུ་ཚར་བ་དགོས་ཞེས་སྐུ་དབང་བཙན་པོས་མགྲིན་གཅིག་ཏུ་བཀའ་སྩལ་གནང་བྱུང་། ངོས་ཅི་བྱ་གཏོལ་བྲལ་དུ་གྱུར་ཀྱང་སྐབས་དེར་རྒྱུ་མཚན་དྲན་པའི་དུས་ཤིག་མ་ཡིན་གྱི་བྲོས་བྱོལ་དུ་འགྲོ་རྒྱུར་བློ་ཡིད་ཆད། དེའི་ཚེ་ང་མལ་ལས་ལངས་དུས་སུ་ཡབ་ཡུམ་གཉིས་རེ་ཞིག་དེ་ནས་ཟུར་གཡོལ་མཛད་རྒྱུར་བསྐུལ་བ་བཞིན་ཕྱིར་ཕེབས། ང་ཡི་མལ་ལས་ལངས་ཏེ་ཕལ་པའི་ཆས་སུ་འཛུལ་བ་སྟེ། ཚ་རུའི་ཆུ་ཆེན་པུས་མོ་བར་འདོགས། འཇུར་རྟ་ཡུ་རིང་དང་། ཞྭ་མོ་ཟི་ལིང་པགས་ལོག་གྱོན། གྱོན་པ་གྱོན་རིང་མཚོ་རྒྱལ་ནས་ངོས་ལ་བཅངས་པའི་ཤ་ཚ་ཕྲེང་བརྒྱུད་དུ་ཡིད་ལ་འཆར། རྡོ་གཅལ་མཐིལ་གྱི་ཆང་ཚང་ནས་རྩེ་མོའི་གཟིམ་ཆུང་བར་ངོས་གཉིས་ཕར་ཚུར་མིག་གིས་ཟུར་ལྟ་འཕེན་པ་ལྷང་དུ་དྲན། ཉིན་ཞིག་ང་ཡིས་ཕར་ལ་མིག་ཅིག་བལྟས་པས་ཚུར་ལ་སྤྱན་ཅིག་གཟིགས་བྱུང་། སྤྱན་མིག་སྤྲི་ཀའི་འོག་ནས་ལན་འགྲོའི་མདུད་པ་ཐེབས་སོང་ཞེས་ཞལ་ཚིག་ཏུ་བསྒྲགས་རྗེས། མོ་གཟིམ་ཆུང་དུ་ཆང་སྐྱེལ་བར་ཡོང་རོགས་ཞེས་བསྙད་པ་ལྟར་དྲུང་དུ་འཁོད། ཆང་ལན་གཅིག་མ་སྟེ། སྦྲང་རྩི་ལྟ་བུའི་རོ་བཅུད་ལྡན་པའི་མོའི་ལག་ཏུ་ཁྱེར་ཞིང་། ང་ལ་འདྲེན་པའི་ཚུལ་དུ་ཞུ་སྐབས། ང་ཡིས་དཀར་ཡོལ་བཟུང་ཚུལ་དུ། མོའི་ལག་ཀྱང་ཆབས་ཅིག་སྦར་མོས་བཀབ་པས་མོ་ངོ་གནོང་བཞིན་ལག་དལ་བུས་ཕྱིར་འཐེན། ང་ཡིས་སླར་མོའི་ལག་ནས་བཟུང་བར། གཙང་དར་ཕྲ་མོའི་ཁྲོད། མོས་ཉིད་ཀྱི་ལག་པ་ང་ཡི་ལག་ནང་རི་གཤིས་སུ་གནས་སུ་བཅུག་ང་ཡིས་དལ་བུས་མོ་ང་ཡི་བྲང་ཁར་འཐེན་ནས་དམ་དུ་མཆུ་སྦྱར་བས་མོས་བརྩེ་བ་ཆེན་པོས་དང་དུ་བླངས། དོ་ནུབ་ཁྱོད་ང་ཡི་མལ་དུ་འཁོད་ན་ཅི་མ་རུང་ཞེས་ང་ཡིས་སྨྲས་པར་མོས་ལན་མ་སྨྲས། འོན་ཀྱང་གམ་དུ་དལ་བུར་བཅར། བྱས་ན་ང་དོ་དགོང་སྒུག་ངེས་ཡིན་ཞེས་ང་ཡིས་མཐའ་གཅིག་ཏུ་སྨྲས། དེའི་ནམ་གྱི་ཕྱེད་ཆ་ཙམ་ན། གཟིམ་ཤག་གི་སྟེང་ཤོད་ཡོངས་ཞི་བར་མལ་དུ་འཁོད་པ་ན་ང་ཡི་གཟིམ་ཆུང་གི་སྒོ་ལ་དལ་གྱིས་འབུད་རྒྱག་པའི་སྒྲ་ཐོས། ང་ཡིས་གློ་ཆུང་ཞིག་བརྒྱབ་ནས་མལ་སའི་ཕྱོགས་བསྟན་པ་དེར། མོ་ང་ཡི་གམ་དུ་འབྱོར། ངེད་གཉིས་སྤྱི་ལེ་གཅིག་ཐམ་སུ་རིང་པོར་གནས། ང་ཡིས་མོར་མཆུ་སྦྱོར་མུར། མོ་ཡི་སྐེ་རགས་དལ་གྱིས་བཤིག་རེ་ཞིག་ན་མོའི་ལུས་གོས་ཡོངས་ལུས་ལས་བྲལ་ཏེ་ནོར་བུ་རབ་ཏུ་རྒྱས་པའི་ལང་ཚོ་དཀར་གསལ་ཟླ་འོད་ཀྱི་ཁྲོད་དུ་ང་ཡི་མལ་དུ་ཞུགས། དེ་ནུབ་མཚན་མོ་གཉིད་ཀྱི་བརྡ་ཙམ་ལས་བྲལ་ཏེ་ང་གཉིས་ཅིག་ཅར་དུ་བདེ་སྐྱིད་དཔལ་ལ་རོལ། ནམ་གྱི་ཕྱི་ཆར་ཟླ་འོད་ནུབ་པའི་མཚམས་ན་མོ་མལ་ལས་ལངས། ཁུ་སིམ་ཞི་མིའི་གོམ་འགྲོས་ལྟར་དུ་གཟིམ་ཆུང་གི་སྒོ་ལས་ཕྱིར་ཐོན། ཞེས་གསུངས་གནང་བྱུང་། དེ་ནས་གསེར་བྲིས་སྐུ་ཞབས་དང་མཚོ་རྒྱལ་དགའ་སྐྱིད་དཔལ་ལ་རོལ་རྗེས་ཡང་སྙིང་གནས་ཚུལ་གང་ཞིག་ལྷག་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་རོགས་གནང་། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་ག་བཞག་གི་ཡིན། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས་ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཚབ་ཞུས་ཏེ་ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།